གཡུ་ཐོག་རྙིང་མའི་སྐབས་ལ་ཡན་ལག་བརྒྱད་པ་བསྒྱུར་ཚར་མེད་པ། བྱས་ཙང་ཡན་ལག་བརྒྱད་པ་ཟེར་མཁན་དེ་མེད། འགྲེལ་བཤད་འདུག་ས་རེད་ཨ། སྐྱོན་སྟངས་འདུག་ས་རེད། བྱས་ཙང་དེ་དེ་ནི་བི་རུས་བསྒྱུར་བའི་གཞུང་རྩ་བ་དང་རང་གི་མན་ངག་མང་པོ་ཞིག་ཟླ་བ་མངོན་པར་དགའ་བའི་ཞལ་ཁྲིད་ལས་བྱུང་བ་ཡིན་པས་ན་མཛད་བྱང་དུ་ཟེར་ཏེ། ཁ་ཆེ་ཟླ་བ་མངོན་པར་དགའ་བས་སྦྱར་གསུངས་པ་རེད། རེད་བ། ཁ་ཆེ་ཨ། རྒྱུད་ཆུང་བདུད་རྩིའི་སྙིང་པོ་རྒྱ་གཞུང་རེད་ཤག་ཨོ་རྒན་ལགས་རྒྱ་གཞུང་མ་རེད། འོ་ད་ཅི་ངས་དཔེ་ཞུས་པ་ནང་བཞིན། དེའི་མཛད་པ་པོ་ནི་འདི་ཡང་མཛད་པ་པོ་ཞེས་གསུངས་པ་ལྟར་དུ་བྱས་ནས་དགོངས་པ་དེ་དེ་ཡིན། དེ་འདྲའི་བྱ་བ་ཕྱོགས་གཏོགས་ཡོད་རེད། བོད་ཀྱི་རིག་གནས་ནང་ལ་ཕྱོགས་གཏོགས་ཡོད་རེད་ད། ང་ཚོ་སྨན་གཞུང་ནང་ལ་མང་པོ་ཞེ་དྲག་ཡོད། སོ་སོའི་དགེ་རྒན་རྩ་བའི་བླ་མ་ངོ་མ་གི་དགོངས་པ་དེ་ཡིན་ཚུལ་ངས་ཡི་གེ་འབྲི་མཁན་ང་ཡིན་ཏེ་བྲིས་མཁན་ང་ཡིན་ཏེ་དགོངས་པ་ཁོང་གི་རེད། བྱས་ཙང་རྩོད་པ་པོ་ཁོང་རེད་ཟེར། དེ་དུས་མི་ལ་ང་མི་ང་ཟེར་མཁན་དེ་ཞེ་པོ་མི་འདུག་བ་ད། ད་ཆ་ཡིན་ན་བརྐུས་བརྐུས་ཚར་ནས་ད་རུང་ང་ཡིན་ཟེར་གི་འདུག་སྔ་མའི་མི་གི་མིང་དེར་སོ་སོས་བྲིས་ནས་ད་རུང་ང་ཡིན་མ་རེད་ད། དགོངས་པ་ཁོང་གི་རེད། ཁོང་གི་བཀའ་དྲིན་རེད། འདི་ག་ཚོད་ཐུག་པ་ར། འོ་ཐུག་ཟེར་ཨ། དེ་ཚོ་མཁྱེན་པ་གནང་དང་ཨེ་རྒྱབ་ལྗོངས་ཧ་གོ་གི་རེད། ཡིན་ནའི་ཁ་ཤས་ཀྱི་ཡི་གེའི་ངོ་ལ་བལྟས་ན་ཞེ་པོ་ཅིག་ཨུ་ཚུགས་རྒྱག་ད་དཔེར་ན་ནི་ལྟ་བུ་ཨུ་ཚུགས་རྒྱག་ན་དེ་ནི་གང་ཨུ་ཚུགས་རྒྱག་ཁ་ཆེ་ཟླ་བ་མངོན་པར་དགའ་སྦྱར་ཟེར་འདུག་བ། བྱས་ཙང་ཁ་ཆེ་ཟླ་བ་མངོན་པར་དགའ་ངོ་མ་མཛད་པ་རེད་ད་ཟེར། ཁ་ཆེ་ཟླ་བ་མངོན་པར་དགའ་མཛད་ཡིན་ན་རྒྱ་གར་ནས་བསྒྱུར་དགོས་རེད། ག་དུས་བསྒྱུར་རེད་རེད། རྒྱུད་ཆུང་བདུད་རྩི་སྙིང་པོ། བསྒྱུར་བའི་སྐད་ཆ་ཅིག་དང་མེད་པ་སུས་བསྒྱུར་རེད་རེད། བོད་མིས་མཛད་ཐག་ཆོད་རེད། འོ་ཐུག་ཟེར། བྱས་ཙང་ཚིག་ལ་ཞེ་པོ་ཟིན་ཡས་ཡོད་མ་རེད། ཚིག་ཁ་ཤས་ལ་གོ་བ་ལེན་ཡས་མང་པོ་ཡོད་རེད་ད། དགོས་པ་དམིགས་ཡུལ་རྒྱབ་ལྗོངས་ད་ལྟ་བྱས་ན་历史背景ཡིན་ན་ཟེར་གྱི་འདུག་བ། རྒྱབ་ལྗོངས་ཞེ་དྲག་ཡོད་རེད། འོ་འདུག་ཟེར་རྒན་ལགས་གསུངས་པ་རེད་ཨ། ཞེས་སྦྱར་ཟེར་ཞེས་པའི་མཛད་བྱང་བཀོད། རྒྱུད་བཞིའི་མ་དཔེ་གཅིག་དེ་གནས་སྐབས་རིང་བསམ་ཡས་ཀ་བ་བུམ་པ་ཅན་དུ་གཏེར་དུ་སྦས་ཞེས་གྲགས། འོ་རྒན་ལགས་གསུངས་ན་གཏེར་མ་ངོ་མ་ཟེར་རྒྱུ་ཡོད་མ་ཡིན་ན་ད་གཏེར་ཡོད་ཟེར་འགྲིག་གི་རེད་གསུང་གི་འདུག་གཡུ་ཐོག་གསར་མའི་ལོ་རྒྱུས་བརྗོད་པའི་ད་འདི་གཡུ་ཐོག་རྙིང་མའི་སྐབས་ལ་འོ་དེ་འདྲ་ཅིག་གསུངས་ཤག་བྱས་ཙང་གཡུ་ཐོག་རྙིང་མས་ཀྱི་རྒྱུད་ཆུང་བདུད་རྩི་སྙིང་པོ་མཛད་པ་དེ་ད་རྒན་ལགས་དགོངས་པ་རེད་ཨ། དེ་ནི་འཐད་དང་མི་འཐད་སོ་སོའི་དགོངས་པ་བཞེས་རྒྱུ་རེད། རེད་བ། འོ་རྒན་ལགས་ཀྱིས་དེ་འདྲ་གསུང་གི་འདུག་དེ་ཡང་ད་དེ་ག་རེ་ཟེར་ན་འདི་གཡུ་ཐོག་གསར་མའི་སྐབས་ལ་དེ་འདྲས་གསུངས་ཡོད་རེད། དེ་ཡང་དུས་དེ་ཙམ་ན་གྲྭ་པ་བྲག་སྔོན་དབང་ཕྱུག་འབར་བའི་བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་ཀྱི་དཔེ་གཏེར་ནས་བཞེས། གནས་བརྟན་དར་མ་གྲགས་པ་དང་སྟོད་ཐུང་དཀོན་མཆོག་སྐྱབས། གཡུ་ཐོག་གསར་མ་ཡོན་ཏན་མགོན་པོའི་བར་དུ་ཆིག་བརྒྱུད་ཀྱི་དཔེ། ཆིག་བརྒྱུད་ཀྱི་གདམས་པ་མི་བཞི་ལ་སྤེལ་བ་རེད་གསུང་གི་འདུག་ཨོ། རེད་པ། ད་ཡང་འགའ་ཞིག་གིས་འགའ་ཤས་ཀྱིས་མཁས་པ་འགའ་ཤས་ཀྱིས་གསུངས་ན་ཆིག་བརྒྱུད་ཀྱི་གདམས་པ་ད་རུང་འོ་ཙི་སོམ་སྟོན་ཡེ་ཤེས་གསུངས་ན་ཡང་མ་ཙོ་ཅིག་ཡོད་པའི་བཟོ་ལྟ་ཡི་འདུག་དེ་ད་སྐྱོན་མི་འདུག་ཨ། སྐྱོན་ཅི་གང་མི་འདུག་ཨོ། རྒན་ལགས་གསུངས་ན་བཞི། འདི་བཞི་ལ་སྤེལ་བ་ཟེར་མཁན་འདི་གཞུང་ལུགས་རྙིང་པ་དེ་འདྲ་ལས་འདུག་སྐད་ཆ་དེ་འདུག་ཨོ། གཡུ་ཐོག་གསར་མའི་སྐབས་ནས་སླེབས་སོང་ན་དེ་ནི་རྒྱུད་བཞིའི་གདམས་པ་བཀའ་རྒྱ་གྲོལ་བ་རེད། ཆིག་བརྒྱུད་ཀྱི་གདམས་པ་གྲོལ་སུ་འདུག་འགའ་ཤས་གསུངས་ན་ད་དུང་གྲོལ་ཡོད་མ་རེད། སོམ་སྟོན་ཡེ་ཤེས་གསུངས་ད་ད་དུང་མོ་ཙམ་ཅིག་གྲོལ་ཡོད་མེད་པ་སྐྱོན་མི་འདུག་འདི་ད་ཆོ་སྐྱོན་ཆེ་མི་འདུག་ཨ། འོ་དེ་འདྲ་བྱེད་དུས་ཙམ་པ་ལ་དེ་ནས་སྟོད་ཐུང་དཀོན་མཆོག་སྐྱབས། གཡུ་ཐོག་གསར་མ་ཡིན་ནམ་ད་འདི་ཚོ་ཁྱེད་རྣམ་པ་ལ་ཞུ་དགོས་ཀྱི་མ་རེད། སྣང་དག་མེད་པ། འདི་ཚོ་མཁྱེན་པ་བྱེད་དགོས་རེད་ད། གནས་བརྟན། རེད་བ། གནས་བརྟན་དར་མ་གྲགས་ཟེར་མཁན་དེ་དང་པོ། འོ། སྟོད་ཐུང་དཀོན་གནས་བརྟན་དར་མ་གྲགས་ཟེར་མཁན་དེ་ལ་དགེ་བཤེས་དབུས་པ་དར་མ་གྲགས་ཟེར་གྱི་ཡོད་པ། གང་ལྟར་འདི་ད་ལྷོ་ཁ་གི་མི་ཅིག་ཡིན་གྱི་རེད་འདུག་བ། གོང་དཀར་ཡིན་ན་གྲ་ནང་ཡིན་ན་འདི་རྒྱ་ཆོས་ཅིག་རེད། དབུས་ཟེར་དུས་སྐབས་དེ་དུས་ལྷོ་ཁ་དང་འདི་ལྷ་སའི་གི་གཡས་གཡོན་གྱི་ཉེ་འཁོར་དེ་རྒྱ་ལ་དབུས་ཟེར་གྱི་ཡོད་པ། དབུས་པ་དར་མ་གྲགས་ཡིན་ཟེར་མཁན་ཡོད་རེད། གནས་བརྟན་དར་མ་གྲགས་ཡིན་ཟེར་མཁན་ཅིག་ཡོད་རེད། གང་ལྟར་མཁས་པ་ཅིག་རེད། ཁོང་ལ་ག་རེ་ཟེར་སོང་ན་དེ་ནས་དེ་ག་རེ་བྲག་སྔོན་དབང་ཕྱུག་པ་རེད་པ། བྲག་སྔོན་དབང་ཕྱུག་པ་ནི་གྲྭ་ཐང་བ་རེད་པ། འདི་བྱེད་དུས། ནང་རེད་པ། སྟོད་ཐུང་དཀོན་མཆོག་དེ་ད་སྟོད་མང་མཁར་ཚ་ལུང་ད་ལྟ་བྱས་ན་ལྷ་རྩེ་ལུང་པ། རོག་སྟོན་ཟེར་གི་རོ་རུས་རུ་ཡིན་པའི་རྒྱུ་མཚན་ལས་ན་རོག་སྟོན། འཁྲུངས་ཡུལ་སྟོད་ཡིན་པས་ན་སྟོད་ཐུང་དཀོན་མཆོག་སྐྱབས། ད་འདི་ཚོའི་ལོ་རྒྱུས་མང་པོ་ཡོད་རེད། ཁྱེད་ཚོ་སྣང་དག་གཅིག་མེད་ཨ། གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ལ་སྟོད་ཐུང་དཀོན་མཆོག་སྐྱབས་ཀྱིས་གནང་བ་རེད། འོ་དེ་བྱེད་དུས་ཆིག་བརྒྱུད་དུ་སྤེལ། གཡུ་ཐོག་ཡོན་ཏན་མགོན་པོ་ལ་བཤད་སྲོལ་ཐམས་ཅད་ཀྱི་གཞུང་ལག་ལེན་དང་བཅས་པའི་གདམས་ངག་ཡོངས་རྫོགས་ཀྱི་བཀའ་བབས། འོ་གཡུ་ཐོག་གསར་མ་ཡོན་ཏན་བདུད་རྩི་སྙིང་པོ་གསང་བ་མན་ངག་གི་རྒྱུད་གཉིས་རྩ་བར་བཟུང་། དེའི་སྟེང་དུ་བརྒྱད་པ་དང་དེ། ད་བརྒྱད་པ་ཡོད་རེད་ད། འདི་བརྒྱད་པ་དེ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་རེད་པ། ད་རུང་རྒན་ལགས་གསུངས་ན་ཡན་ལག་བརྒྱད་པ་ཟེར་མཁན་དེ་དང་སྙིང་པོ་བསྡུས་པ་ཟེར་གཉིས་ཡོད་རེད་གསུང་གི་འདུག་རྒྱ་གར་ལའང་ད་ལྟ་ང་ཚོ་གཅིག་རེད་པ། ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ཟེར་གཅིག་དེ་རྒན་ལགས་འདི་འདྲ་གསུངས་འདུག་ཡན་ལག་བརྒྱད་པ་ཟེར་མཁན་དེ་དང་སྙིང་པོ་བསྡུས་པ་ཟེར་གཉིས་ཡོད་རེད་ཡོད་ཀྱི་གསུངས་འདུག་ད་ཡིན་ན་ང་ཚོར་ཚུར་བསྒྱུར་ར་དེ་ད་ལྟ་སྙིང་པོ་བསྡུས་པ་ཟེར་རྩ་བ་དེ་ལ་སྙིང་པོ་བསྡུས་པ་ཟེར་བྱས་ནས་ཟེར་གྱི་ཡོད་པ། ད་མང་པོ་ཅིག་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་གསུང་གི་ཡོད་རེད། ད་དེ་ཚོ་རྗེས་མ་དེ་བྱེད་རྒྱུ་བྱས། གང་ལྟར་ཡང་དེའི་རྩ་འགྲེལ། སྙིང་པོ་བསྡུས་པའི་རྩ་འགྲེལ་དེ་མིན་སྔར་ཡོད་བོད་ཀྱི་སྨན་གཞུང་ལག་ལེན་དང་བཅས་པ། འོ་ད་འདིའི་ནང་ལོགས་ལ་དཔེར་ན་ང་ཚོ་བོན་དང་བཅས་པ་བོད་ས་མཐོའི་སྟེང་དུ་མི་རིགས་བྱུང་མི་དེ་བྱུང་བ་མི་རིགས་བྱུང་བ་གི་གནས་སྐབས་ནས་འགོ་བརྩམས་ཏེ་ལག་ལེན་ཕྲ་ལ་ཕྲན་བུ་ལ་སོགས་པ་སོ་སོས་ཉམས་འཇོག་བྱས་པ་ཚང་མ་འདིའི་ནང་ལ་ཡོད། རེད་པ། འོ་དེ་ཡང་ཚང་མ་ང་ཚོས་རྒྱ་གཞུང་ནས་ཚུར་བསྒྱུར་བ་དེ་གསུང་གི་ཡོད་མ་རེད་ད། ཅི་ག་གསུང་གི་ཡོད་མ་རེད་ད། ཁ་སྐོང་། གཡུ་ཐོག་རྙིང་མ་ནས་བཟུང་མི་རབས་13བར་དུ་བརྒྱུད་པའི་ལག་ལེན་མན་ངག་གི་ཟུར་རྒྱན། འོ་དེ་རེད། ད་ཆ་ཚང་མགོ་དང་མཇུག་ཡོད་པ་བཟོས་ཡོད་རེད། བདེ་གཤེགས་སྨན་གྱི་བླ་མས་དངོས་སུ་ཞལ་གཟིགས། ད་འདི་ང་ཚོའི་བོད་ཀྱི་རིག་གནས་བཤད་ཚུལ་ལས་ད་རེད་ད། འོ། འདི་ག་རེ་ཟེར་སོང་ན་རྒྱུད་བཞི་འདི་དངོས་སུ་མཛད་པའི་སྐབས་ལ་ད་གཡུ་ཐོག་གསར་མ་གི་དངོས་སུ་ད་འདི་རྒྱ་ཚུར་རིག་སྒྲིག་བྱས་ནས་ཁོ་རང་ད་འདི་འགྲིག་པ་འདུག་རྣམ་པ་གི། དེ་ནས་ཐུགས་དགོངས་པ་འདི་ཁ་ལ་གཏད་པ་དང་མཉམ་དུ། བདེ་གཤེགས་སྨན་གྱི་བླ་མས་ཞལ་གཟིགས། རེད་བ། ད་ཞལ་གཟིགས་ཟེར་དུས། མཐོང་མཁན་ཁོས་གཟིགས་ཀྱི་རེད་མ་གཏོགས། མི་མཐོང་མཁན་གྱིས་གཟིགས་ཀྱི་མ་རེད། རེད་བ། འདི་ཡོད་ཚད་ཀྱི་ལྟ་ཡ་ཨ་ངས་མཐོང་མ་བྱུང་ཨ་ཁྱོད་རང་མཐོང་གི་མ་རེད་ཁག་མེད། འགྲིག་པ་རེད། རེད་བ། འོ་ད་འདི་ཨ་ལེ་སྲོལ་རྒྱུན་རིག་གནས་ནས་བཤད་དུས་འདུག་ཟེར་རེད་ད། ངས་ཟེར་འདི་ཟེར་གི་ཡོད་སྤུ་གུ་ལ་ངས་འདི་འདྲས་ཟེར་གི་ཡོད། ཞལ་གཟིགས་ཞལ་གཟིགས་ཟེར་ཡ་དེ་ཁག་ཆེ་བ་རེད། དག་པའི་སྣང་ངོ་ཟེར་ཁག་ཟེར་རེད་ཟེར་ན། སུན་ཝུ་ཀུང་གི་གློག་བརྙན་དེའི་ནང་ལོགས་ལ་སུན་ཝུ་ཀུང་དཀའ་ལས་དཀའ་ལས་ཡོང་དུས་ཙམ་པ་རྗེ་བཙུན་སྒྲོལ་མ་ཧོབ་ཁོ་ལ་སྤྲུལ་པའི་རུ་ནས་ཐོན་ཡོང་མི་འདུག་པས། ཕལ་ཆེར་དེ་འདྲ་འདྲ་ཅིག་ཡིན་པ་རེད། ཝུ་ཀུང་འུ་ཐུག་ཅེ། རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ། ཨ་ཝུ་ཀུང་ག་རེ་བྱས་སོང་ཟེར་ཡོང་གི་འདུག་ག་ངའི་སེམས་ཕལ་ཆེར་དེ་འདྲ་ཡིན་པ་འདྲ་འདུག་ད་ཡིན་ནའི་ང་དང་ཅིག་ལ་ཡང་དག་པ་གཟིགས་པ་དེ་ཅིག་གཟིགས་མྱོང་མེད་ད་ཡང་། བཤད་ལུགས་དེ་འདུག་ཟེར་རེད་ཨ་དེ། ཨ་དེ་ག་རེ་བྱས་སོང་ཟེར་དུས་དངོས་སུ་བཀའ་གནང་ད་དེ་འདྲ་བྱེད་འདི་འདྲ་བྱེད་ཕར་བྱེད་མར་བྱེད་ཨ་ནི་ཝུ་ཀུང་གི་གླགས་མེད་ཁ་མཁན་བདུད་དེ་ཚོ་ལམ་སང་རང་མདོག་འགྱུར་བཅུག་འདུག་ག་ཟེར་དུས་བ་དེ་འདྲ་རེད་འདུག་ཨ་ཅག་སྙིང་རྗེ་པོ་དེ་ཚོ་བ་མོ་རེད། ཁ་ཤས་ནི་ག་རེ་ཉ་རེད་འདུག་སྦལ་པ་རེད་འདུག་ཨོ་དེ་འདྲ་བྱས་ནས། བདེ་གཤེགས་སྨན་གྱི་བླ་མས་ཞལ་གཟིགས་ད་འདི་འདུག་ཟེར་ད། བོད་ཀྱི་རིག་གནས་སྔར་གྱི་སྲོལ་རྒྱུན་རིག་གནས་ཀྱི་བཤད་ལུགས་རེད་ད། འོ་འདི་ཡང་བཤད་ཚུལ་རེད་ད། ལུང་བསྟན་དབུགས་དབྱུང་། ཞལ་གཟིགས་ཟེར་དུས་དངོས་སུ་མ་དེ། ལུང་བསྟན་ཟེར་དུས་དོན་དག་དངོས་པོ་དེ། དབུགས་དབྱུང་ཟེར་དུས་འདི་རེད། སྐུལ་སློང་བྱས་ནས་ཨ་ཁྱོད་རང་དཔའ་མ་ཞུམ་མ་དེ་དེ་འདྲ་རེད་ད། སྐྲག་དགོས་མ་རེད་ཨ། ཞེད་དགོས་མ་རེད་ཨ། དབུགས་དབྱུང་ཟེར་བྱས་ནས་འོ་དེ་འདྲ་ཡིན་པ་འདྲ། སྤྲུལ་པའི་དྲང་སྲོང་རིག་པའི་ཡེ་ཤེས་དང་ཡིད་ལས་སྐྱེས་ཀྱི་ཞུ་བ་དང་ཞུ་ལན་གྱི་ཚུལ་དུ་རྒྱུད་བཞི་ཡོངས་སུ་རྫོགས་པའི་དག་པའི་གཟིགས་པ་གཉིས་གཞིར་བཞག་དག་པའི་གཟིགས་པ། རེད་པ། དག་པའི་གཟིགས་དང་མ་གཟིགས་ད་ཁྱེད་རྣམ་པ་ལོ་དེབ་མང་པོ་བལྟས། ང་ཚོ་བོད་ཀྱི་རིག་གནས་ནས་བཤད་ལུགས་བྱས་ན་དག་དང་མ་དག་ཟེར་མཁན་དེ་ཞེ་པོ་ཡོད་པ། རེད་པ། དཔེ་འདི་འདྲས་ལ་དཔེར་ན། སྔར་གྱི་དུས་སུ་ལ་དེ་ནས་ག་རེ་དེ་རྒྱལ་པོའི་བཀའ་ལ་དེ་ཅིག་ཁུར། ག་རེ། རྒྱ་གར་གྱི་མ་ཚང་ལོ་རྒྱུས་རེད་ཨ་ཡིན་རྒྱུ་ག་རེ། སྟོན་པ་བཅོམ་ལྡན་འདས་ཡིན་ནའི་འདྲ་འདུག་གང་ལྟར་དཔེ་མི་སྲིད་པ་གི་བླ་མ་ཡིན་ནའི་འདྲ་འདུག་དམྱལ་བ་ག་ལ་ཁྱེར་ནས་ཨ་ནི་ཁུར་ཚ་ད་ག་རེ། ཁྲོམ་ལ་སྐོར་ར་རྒྱག་དུས་ཙམ་པ། དག་པ། བློ་དག་པོ་མེད་མཁན་སྒྲིབ་པས་སྒྲིབ་པ་དེ་ཚོ་ག་ཡང་མཐོང་གི་ཡོད་མ་རེད། ཁོས་སྐེད་པའི་སྐོར་ལ་ག་ཡང་ཁོ་ཁྱེར་མི་འདུག་ཟེར་ཅི་ཡང་ག་ཡང་མཐོང་གི་ཡོད་མ་རེད། མཉམ་ཙམ་དག་པ་དེ་ཁྱེར་རོགས་ཅིག་གིས་བཞག་ཟེར་ཡོད་རེད། དངོས་སུ་དག་པ་དེ་དུས་སྟོན་པའི་སྐུ་ཁུར་འགྲོ་ཡོད་རེད། དེ་ཚོ་ང་ཚོའི་རིག་གནས་བཤད་ལུགས་རེད་ཨ། དེ་ཡིན་གྱི་རེད་ད། དག་དང་མ་དག་རེད་པ། ང་ཚོ་ད་ལྟ་དེ་ཨ་ལས་གཞན་དག་མ་ཚང་བྱས་ན་འདི་ཁོ་གཅིག་གི་ཆོས་ལུགས་སྐད་ཆ་གཅིག་པོ་དེ་ལྟར་རེད་མི་འདུག་ང་ཚོ་དོན་དག་གནས་ཚུལ་གཅིག་ལ་མི་སོ་སོས་གོ་བ་ལེན་སྟངས་མང་པོ་ཞེ་དྲག་བཤད་ཀྱི་འདུག་ག་ཁ་ཤས་ཀྱིས་ངོས་འཛིན་གསལ་ཐག་ཆོད་དུས་དེ་འདྲ་རེད་ད། ཁ་ཤས་གང་ཞིག་ག་གོ་མ་བྱུང་། ཁ་ཤས་ཀྱིས་རྩ་ཆེན་པོ་ཡིན་མ་རེད་ཟེར། ཨོ་དེ་འདྲས་ཀྱི་བློ་གི་རིམ་པ་དག་མ་དག་ཟེར་ཡ་དེ་བློ་སྐྱེད་ཆེན་པོ་ཡོད་པ་བློ་རྟོགས་པ་ཆེན་པོ་ལེན་ན་དག་པ་རེད། མ་དག་ན་སྒྲིབ་པ་རེད། འདི་རེད། དེ་ལས་ཞེ་པོ་དགོས་འདྲ་གང་དངོས་ཡོད་གནས་ཚུལ་རང་རེད་པ། ཨོ་བྱས་ཙང་། དེ་འདྲས་བྱས་ནས་གསུངས་པ་རེད། བྱས་ཙང་ཁོང་གང་གཟིགས་པ་རེད་ཟེར་ན་འདི་འདུག་སེ་རྒྱུད་བཞི་འདི་དངོས་སུ་ད་འདུག་སེ་རྩོམ་ཡས་ཀྱི་མངོན་པར་ཕྱོགས་པ་དང་ཁོ་རང་གི་དག་པའི་སྣང་ངོ་ལ་ཐུགས་འདི་ག་རེ་ཟེར་ན་འོ་འདི་བྱས་དེ་ནི། ད་ལྟ་ང་ཚོ་རྒྱུད་བཞི་ཡི་གེ་གླེང་གཞིའི་སྐབས་ལ་ཡོད་པ་གི་ཕུན་སུམ་ཚོགས་པ་ལྔ་ལྡན་རེད་པ། འཁོར་རྣམ་པ་བཞི། འོ་དེ་སྐད་ཡོངས་རྫོགས་ཁོ་རང་ལ་གཉེར་མ་བཏང་བ་ནང་བཞིན་ཞིག་གཟིགས་པ་རེད། འོ་འདི་ལ་དག་པའི་སྣང་གཟིགས་པ་ལྟར་དུ་དེ་བཀོད་པ་རེད། འོ་ད་རྒན་ལགས་དགོངས་པ་དེ་རེད། འོ་དག་སྣང་གི། བཀའ་ལྟར་དག་སྣང་གི་ཆོས་དག་སྣང་འོ་དེ་རེད། དེ་རེད་གསུང་གི་འདུག་རེད་པ། ད་དེ་ཡིན་ན་ཡང་ཟེར་བ་རེད་པ། དེ་ཞུ་ཡས་དེ་བོད་རིག་གནས་བཤད་ཚུལ་རེད་ད་ཟེར་བ། ད་དེང་དུས་ཅན་འདི་འདྲ་འདི་འདྲ་ཅིག་ད་ཡོད་མ་རེད་ཟེར་མདོག་ཁ་པོ་རེད་པ། འོ་དེ་དངོས་གནས་ཟེར་འདུག་ཟེར་ཅིག་འོ་རྒན་ལགས་དགོངས་པ་དེ་འདྲ་གསུང་གི་འདུག་ཨ། གསུངས་པའི་དག་པའི་གཟིགས་པ་གཉིས་གཞིར་བཞག་སྟེ་བཀའ་དངོས་དང་ཁྱད་མེད་པའི་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་དེ་ད་ཡན་ལག་བཙུགས་ཡོད་རེད་ད། ད་ཅིང་ཡན་ལག་བརྒྱད་པ་མེད་པ། འོ། བཀའ་དངོས་དང་ཁྱད་མེད་པའི་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་པའམ་དཔལ་ལྡན་རྒྱུད་བཞི་ཞེས་འཛམ་གླིང་ཀུན་ཏུ་ཡོངས་སུ་གྲགས་པའི་གི་བོད་ཀྱི་གསོ་བ་རིག་པའི་གསོ་དཔྱད་ཀུན་གྱི་རྒྱལ་པོའམ་རྩ་བའི་རིག་པའི་གཞུང་ལུགས་འདི་ཉིད་རྩོམ་སྒྲིག་གནང་། ཡི་གེ་འདི་བྲིས་ཡོད་རེད་ད་རྒན་ལགས། འོ་རྩོམ་སྒྲིག་གནང་། རེད་པ། འོ་རྩོམ་ལུགས་རྩོམ་སྟངས་སྐོར་ལ། དེ་ནས་ཏིག་ཙམ་མ་འདྲ་བ་འདུག་འོ་ཞེས་གསུངས་ཡོད། ད་འདི་ངས་རོབ་ཙམ་ཞིག་ཨ། བྱས་ཙང་ང་ཚོ་ད་དུང་རྒན་ལགས་ང་ཚོར་རྒྱུན་དུ་འདི་འདྲ་གསུང་གི་ཡོད། བཀའ་སློབ་ནང་དུ་ཁོར་བཀའ་གཏེར་དག་སྣང་གི་ཆུ་བོ་གསུམ་གཅིག་ཏུ་བསྡུས་པའི་གཞུང་རེད་ད་གསུང་གི་ཡོད། དང་པོ་ད་ག་རེ་གསུང་གི་ཡོད་དང་བསམ་གི་ཡོད། ངོ་མ་བྱེད་དུས་འདི་ཁོང་རང་རྒན་ལགས་རང་གི་ད་ག་རང་རེད་ཤག་རྒན་ལགས་ཀྱིས་ད་དུང་དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གྱི་གསུང་གཅིག་འདུག་ག་ད་འདི་ག་རེ་ཟེར། རིག་གནས་ཀྱི་པད་མ་རིག་གི་ལྡེ་མིག་ཟེར་མཁན་ཅིག་ཡོད་པ་དེའི་ནང་ལ་ལྟ་དུས་འོ་ཏག་ཏག་བཀའ་མོལ་དེ་འདུག་བཀའ་གཏེར་དག་སྣང་གི་ཆུ་བོ་གསུམ་གཅིག་ཏུ་བསྡུས་པ་ཡིན། ང་ཚོར་རྒྱུན་དུ་དེ་འདྲ་གསུང་གི་ཡོད། ཡུལ་བཞི་ཞེས་པ་དེ་བཀའ་ལྟར་དག་སྣང་གི་ཆུ་བོ་གསུམ་གཅིག་ཏུ་བསྡུས་པའི་གཞུང་ཁྱད་དུ་འཕགས་པ་བླ་ན་མེད་པ་ཞིག་ཡིན་ཞེས་རྒྱུན་དུ་གསུང་གི་ཡོད། དེ་ནི་འོ་དེ་ངས་བྲིས་འདུག་བ། དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གྱིས་མཛད་པའི་གསོ་རིག་གི་བསྟན་བཅོས། གསོ་རིག་རྒྱུད་ཀྱི་ཟབ་དོན་རྣམ་པར་འབྱེད་པ་ལེགས་བཤད་པདྨ་རཱ་གའི་ལྡེ་མིག་ཅེས་པ་ལས། འོ་འདི་ལ་འདུག་སྐད་ཆ་དེ། ང་ཚོ་ཁུངས་བཙག་རེད་པ། གངས་ལྗོངས་འདིར་ཡང་ལོ་ཙཱ་བ་བཻ་རོ་ཙ་ནས་བསྒྱུར་བའི་བཀའ་མ་དང་། ད་བཻ་རོ་ཙ་ནས་མང་པོ་ཅིག་བསྒྱུར་ཡོད་པ། དེ་ནས་གཏེར་ཆེན་གྲྭ་པ་མངོན་ཤེས་ཅན་གྱི་ཤོག་སེར་ལས། འོ་ད་ཁོང་གིས་བྱས་ན་འདི་ཤོག་སེར་ལས་ཕབ་ཟེར་དུས་གཏེར་མ་ངོ་མ་བྱས་འདུག་ག། དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གསུངས་ན་གཏེར་མ་ངོ་མ་ལ་ངོས་འཛིན་གནང་བཞག་དེ་ཤོག་སེར་ཟེར་དུས་འདི་རེད་ད། གཏེར་བྱང་། གཏེར་གྱི་བྱང་བུ་ད་ལྟ་བྱས་ན་ཁ་པར་ཡང་བཟོ་ལྟ་རེ་ཅིག་ཡོད་རེད་གསུང་གི་འདུག། གཏེར་གྱི་བྱང་བུ་ཟེར། གཏེར་སྟོན་སོགས་ལ། སོ་སོ་ལ། ཤོག་སེར་ཟེར་མཁན་ཆུང་ཆུང་ཅིག་ལ་ཡི་མེད་པ་འདྲ། ཡིན་ནའི་ང་ཚོས་ཤོག་སེར་ལྟ་དུས་ང་ཚོ་གཏེར་མ་གཏེར་སྟོན་མ་ཡིན་པ་གི་ཤོག་སེར་བལྟས་ན་ཡི་གེ་དེ་ཚོ་གས་མཐོང་གི་ཡོད་ཀྱི་མ་རེད་གོ། ཁོ་རང་གི་ཡང་ཆ་ཚང་ཧ་གོ་གི་ཡོད་རེད། བྱས་ཙང་གཏེར་མ་མང་ཅིག་སླེབས་དུས་ཆུང་ཆུང་ཅིག་ཁྱེར་ནས་དེ་ནི་གཞུང་པོད་མང་པོ་བཤད་ཀྱི་འདུག་ག། གཏེར་མ་ཟེར་མཁན་དེ་ངོ་མཚར་ཆེན་པོ་ཅིག་རེད། རེད་བ། ད་དེ་ཚོ་ང་ཚོས་མ་ཤེས་པ་ཡོད་མ་རེད། ད་གཏེར་མ་འདི་རྫུན་མ་རེད། གཅིག་བྱས་རྫུན་མ་རེད་དེ་ཟེར་རྒྱུ་མི་འདུག་དངོས་གནས་བྱས་ན། དཔེར་ན། གེ་སར་རྒྱལ་པོའི་སྒྲུང་། ར། གེ་སར་རྒྱལ་པོའི་སྒྲུང་ད་ལྟ་སྒྲུང་པ་འདི་ཡས་འདུག་ག། སྒྲུང་པ་འདི་ཡས་མེད་ན་ང་ཚོ་གེ་སར་རྒྱལ་པོའི་སྒྲུང་ཟེར་མཁན་འདི་འདྲ་ཞིག་རེད། ཡི་གེ་ཀ་ན་གཅིག་མི་ཤེས་མཁན་གྱི་སྒྲུང་པོད་མང་པོ་བཤད་ཀྱི་རེད་ད་ཟེར་ན་སྣང་བ་མི་འགྲོ་སྐད་ཆ་ཟེར་གྱི་རེད་བ། དེ་སྣང་བ་མི་འགྲོ་སྐད་ཆ་འདུག་ག་ད་ལྟ། ཧྲི་གུ་ག་ཞིག་ཡང་ལ་གཏེར་མ་ཡི་གེ་ཀ་ན་གཅིག་མི་ཤེས། འབྲོག་པ་རྨོ་ལགས་འབྲོག་མོ་འབྲོག་ཉག་ཅིག་འདྲ། འབྲོག་པ་འབྲོག་ན་ཡི་གེ་ཀ་གཅིག་མི་ཤེས། པོད་པོ་ཏི། ཀུ་ཤུ་བྱིངས་བཅས་དང་རེང་བུ་དང་གླིང་བཞི་གང་བུ་ཡོད་མཁན་དེར་ཤེས་འདུག་ཡོད་རེད་ཅེས་རིག་གནས་བྱས་ཙང་གཏེར་མ་ཟེར་མཁན་དེ་ཡང་ཡན་ལག་གསུངས་ན་བྱང་བུ་ཆུང་ཆུང་ད་ལྟ་ག་བས་ཟེར་ད་ཤོག་སེར་གྱི་ཆུང་ཆུང་བྱས་ཁོ་ལ་ཡི་གེ་ཚིག་གཉིས་གསུམ་ཅིག་ལ་ཨ་ཡོད། ཡིན་ནའི་པོད་མང་པོ་འདོན་གྱི་འདུག་དེ་ལ་བརྟེན་ནས་གཏེར་པོད་མང་པོ་ཞིག་འདུག་གཏེར་མ་ཟེར་མཁན་དཔེ་ཆ་ཁ་ཐུག་ལ་གླེང་གི་ཡོད་ས་མ་རེད་གོ། མང་པོ་ཅིག་མང་པོ་ཅིག་ད་ད་ལྟའི་དུས་འདི་རེད་པ། ཉར་ཚགས་བྱས་པོད་ཁོ་རང་ཚུར་བྱས་མ་དཔེ་ཅིག་མ་དཔེ་དཔེ་བཞག་ཕོ་དཔེ་ཚུར་བཤུས་པ་རེད་བྱ་བ་རེད། གཏེར་མ་མང་པོ་ཅིག་དེ་འདྲ་མང་པ་འདྲ་འདུག་ཡིན་ནའི་ང་ད་ཡང་གཏེར་ལེན་མྱོང་མེད་ད་རེད་བ། གཏེར་ལེན་པ་ཡི་མཐོང་མྱོང་མེད། རྒན་ལགས་ད་དེ་ཚོ་གི་རིག་གནས་ནས་གསུང་དུས་བྱང་བུ་ལ་བལྟས། ཁོ་རང་གི་དེ་གཅིག་དུས་ནང་དོན་དེ་གྱ་ཚང་མ་ཡང་ཚུར་ཚུར་ཕབ། འོ་གཏེར་མ་ཟེར་འདུག་ཟེར་འདུག་མང་པོ་ཅིག་ད་ཡིན་ན་ཡང་གཏེར་མ་ལ་མང་པོ་ཡོད་རེད། དཔེར་ན། རྡོ་རྗེ་དྲིལ་བུ། མཆོད་རྟེན། དངོས་པོའི་རིགས་དུ་སྐུ་གཏེར་མ་དེ་ཚོ་དངོས་སུ་ཞིག་ཡོད་རེད། བ། ནང་དོན། རིག་གནས་ཀྱི་ནང་དོན། གསུང་རྩོམ་ཟེར་དགོས་རེད་པས། བསྟན་བཅོས་གཏེར་ནས་བླངས་དེ་ལ། དཔེ་ཁ་ཐུག་བླངས་ཀྱི་གཏེར་མ་སྐད་ཆ་མང་པོ་མང་ཆེ་ཆེ་མ་རེད། ཨོ་ཁོ་ཤོག་སེར་ཟེར་མཁན་ཞིག་འདུག་ག་ལེ། འོ་དེ། འོ་དེ་བྱས་ཙང་། དེ་གས་ག་རེ། དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གསུངས་ན་ཤོག་སེར་ལས་བླངས་ཟེར་དུས་གཏེར་མ་ངོ་མ་ལྟར་དུ་དགོངས་པ་བཞེས་པ་རེད་ཨ། གཏེར་སྟོན་དྲང་སྲོང་དབང་ཆེན་པ་ཤོག་སེར་ལས་ཕབ་པའི་ཕབ་ཟེར་བ་དེ་རེད། གཏེར་མ་དང་རྗེ་གཡུ་ཐོག་ཡོན་ཏན་མགོན་པོ་ལ་བཀའ་བབས་པའི་དག་སྣང་དང་གསུམ་དེ། འོ་དེ་རེད། རྒན་ལགས་གསུང་ཡས་དགོངས་པ་དེ་ད་སོ་སོའི་དགེ་རྒན་སྐད་ཆ་རེད་འདུག་ཨ། རྒན་ལགས་འདི་དག་པ་གསུངས་དེ་ངོ་མ་ཟེར་དུས་རྒྱུ་མཚན་བྱས་ནས་ཡོད་རེད་ད། དེ་བཞིན་དུ་འདི་རྩོམ་པ་ལ་བྱས་ན་དངོས་སུ་དག་སྣང་ལ་གཟིགས་དག་པའི་ནང་གསུམ། ཟུང་འབྲེལ་ཆུ་བོ་གཅིག་ཏུ་འདྲེས་པའི་མན་ངག་ཁྱད་པར་འཕགས་པ་དཔལ་ལྡན་རྒྱུད་བཞི་ཞེས་ཡོངས་སུ་གྲགས་པ་དེ་ཡིན་ལགས་ཟེར་ཏེ། དགེ་རྩེ་འགྱུར་མེད་བསྟན་པ་རྣམ་རྒྱལ་གསུངས་རེད། ད་ལྟ་པདྨ་རཱ་གའི་ལྡེ་མིག་ཟེར་མཁན་དེ་རྐུབ་ལ་འདུག་རེད་པ། དཔེ་ཆ་དེ་འདུག་རེད་པ། ཨོ་ཡ། ཞེས་གསུངས་པ་ལྟར་རོ། དེ་རྒན་ལགས་དགོངས་པ་རེད། ད་མདོར་བསྡུས་ན། དཔལ་ལྡན་རྒྱུད་བཞིའི་བྱུང་ཚུལ་དེ་བཞེད་ཚུལ་མང་ཙམ་བྱུང་ཀྱང་ཡོངས་གྲགས་ལྟར་ན་ཐོག་མར་དུས་རབས་8པའི་ནང་ད་ང་རང་གིས་བཤད་དགོས་ཟེར་ན་ད་རྒན་རིན་པོ་ཆེ་གི་གསུང་སྟངས་དེ་འོ་འདུག་སེ་ཡིན། ངས་འདི་འདྲ་བཤད་ཀྱི་ཡོད་རེད་པ། རེད་པ། རྒྱུ་མཚན་ཟེར་བ་རེད། ད་དེ་ལས་ལྷག་པ་ཅིག་དེ་ནི་རྒྱུ་མཚན་ཞེ་པོ་རྩ་ཤིང་ཐུག་གི་མི་འདུག་ཡོངས་གྲགས་ལྟར་ན་ཐོག་མར་དུས་རབས་8པའི་ནང་རྗེ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོས་རྒྱུད་བཞིའི་རྩ་བ་ཞིག་མཛད་པ་དང་། དེ་གནས་སྐབས་རིང་རྒྱ་ཁྱབ་ཏུ་སྤེལ་བའི་དུས་ལ་མ་བབ་པར། དེ་ད་ཅིང་ཞུ་བ་དེ་རེད་ཨ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ལོ་ཆེན་བཻ་རོ་ཙ་ན་རྣམ་གཉིས་ཀྱིས་བསམ་ཡས་ཀ་བ་བུམ་པ་ཅན་གྱི་ནང་དུ་གནས་སྐབས་རིང་གཏེར་ལ་སྦས་ཏེ་ཉར་ཚགས་གནང་། ཉར་ཚགས་གནང་ཟེར་མཁན་དེ་རྒན་ལགས་བཀའ་མོལ་ཡིན། ཉར་ཚགས་གནང་། དེ་ནས་མི་ལོ་150སོང་བའི་རྗེས་སུ་གཏེར་སྟོན་དྲང་སྲོང་དབང་ཕྱུག་འབར་བས་གཏེར་ལས་བཞེས་ཏེ་ཡར་ཀླུང་གི་དགེ་བཤེས་དབུས་པ་དར་མ་གྲགས་ལ་ཆིག་བརྒྱུད་དུ་གནང་། དེས་གཏེར་སྟོན་དཀོན་མཆོག་སྐྱབས་ལ་ཆིག་བརྒྱུད་དུ་གནང་། དེས་གཡུ་ཐོག་གསར་མ་ཡོན་ཏན་མགོན་པོར་གནང་། དུས་རབས་13པའི་ནང་ད་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་དེ་ནས་རྒྱུད་བཞིའི་རྩ་བ་དེའི་སྟེང་ལེགས་བཅོས་དང་ཁ་གསབ། ད་དེ་ཚོ་ངས་སྐད་ཆ་དྲིས་པ་ཡིན་ཨ། ལེགས་བཅོས་གནང་ཁ་གསབ་ཡོད་ཐག་ཆོད་ཡོད། རེད་པ། ལེགས་བཅོས་གནང་ཁ་གསབ་ལེགས་སྒྲིག་གང་ལེགས་གནང་ནས། དཔེར་ན་རྒྱུད་ཆུང་བདུད་རྩི་སྙིང་པོ་ཆུང་ཆུང་ཅིག་ལས་མེད་པ། རེད་པ། རྩ་རྒྱུད་བཟོ་ལྟ་ཡི་མེད་པ་མ་ཚང་། ད་དེ་རྒྱ་ཚ་ཚང་གནང་སྟེ་ད་ལྟ་ང་ཚོས་མཇལ་དུ་ཡོད་པའི་དཔལ་ལྡན་རྒྱུད་བཞི་ཞེས་པའི་གཞུང་ལུགས་ཆེན་པོ་འདི་ཉིད་ཡོངས་སུ་ཆ་ཚང་བར་རྩོམ་སྒྲིག་མཛད། ཨོ་དེ་རེད། ད་ང་ཚོ་ད་ཅིང་གསང་བ་ཡོངས་རྫོགས་རྩོམ་སྒྲིག་ཡིན་པ། བྱས་ཙང་བཀའ་མ་རེད་ཟེར་གསུང་ཡས་ཡིན་ན་ཡང་མི་བྱང་པ་བཀྲ་ཤིས་པ་སངས་འདི་བ་གི་བྱང་པ་བཀྲ་ཤིས་པ་སངས་ག་སྐྱག་རྫུན་བཤད་པ་རེད། ད་ཞུ་མ་ཕོད། ཁོ་རང་ལ་རྒྱུ་མཚན་གནས་ལུགས་མང་པོ་དམིགས་པ་བྱས་ནས་ཡོད་རེད། རེད་པ། དགོངས་གཞི་ཡོད་རེད། རེད་པ། རྩོམ་སྒྲིག་མཛད་པ་ཡིན། འོ་འདུག་སེ་བྱས་ད་བཤད་ལུགས་ཀྱི་འདུག་སེ་རེད་ཨ། འདུག་སེ་བྱས། དེ་ཡང་ཡུ་ཊུབ་ད་བྱས་ཙང་བཀའ་དེར་ཐ་ན་བཀའ་ག་རེ་ཟེར་ཟེར་ན་བྱིན་གྱིས་བརླབས་པའི་བཀའ། བཀའ་ལ་གསུམ་ཡོད་པ། ག་རེ། དངོས་སུ་སྩལ་བའི་བཀའ། བྱིན་གྱིས་བརླབས་པའི་བཀའ། རྗེས་སུ་གནང་བའི་བཀའ། འོ་རྒྱུད་བཞི་དེ་བྱིན་གྱིས་བརླབས་པའི་བཀའ་ཡིན་ཟེར། ཆ་ལག་18་ནང་ལ་དངོས་སུ་ཡོད་ཨ། དེ་ཁྱེད་རྣམ་པ་ཁུངས་ཡོད་རེད། བྱིན་གྱི་སྐབས་སུ་ལ་སོགས་ད་བྱིན་དེ། རྒྱུད་བཞི་འདུག་སེ་མཛད་པ་དང་། ཐུགས་དེ་འདུག་སེ་བཞག་པ་ནང་བཞིན་བཞག་པ་དང་དག་པའི་སྣང་ངོ་ལ་ཕུན་སུམ་ཚོགས་པ་ལྔ་ལྡན་འཁོར། འཁོར་དང་དེ་ནི་དྲང་སྲོང་རྣམ་གཉིས་ཀྱི་ཞུ་བ་ཞིག་ལན་དེ་རྒྱ་ཐམས་ཅད་གཡུ་ཐོག་པ་གི་དག་པས་གཟིགས་པ་རེད། དེ་རྒྱུད་བྱིན་གྱིས་བརླབས་བྱིན་གྱིས་བརླབས་པའི་བཀའ། ཁོང་རང་གིས་མཛད་མཛད་ཟེར་ནས་འདིའི་གི་ནང་དོན་ཐམས་ཅད་ད་ང་ཚོ་བཀའ་མ་ཟེར་ནས་འདྲ་འདུག་དེ་ཚོ་ཁས་ལེན་མཁན་མི་གཅིག་ངོས་ནས་བཤད་ན། སྨན་གྱི་བླ་མ་གི་དགོངས་པ་དང་དབྱེར་མེད་གཅིག་པ་གཅིག་རྐྱང་ཡིན། དེ་དུས་བསམ་བློ་དེ་གང་ལྟར་གཡུ་ཐོག་པ་གི་དགོངས་པ་དེ་སངས་རྒྱས་སྨན་གྱི་བླ་མའི་དགོངས་པ་དང་དབྱེར་མེད་ཡིན། འོ་དེ་རེད་ད། བཤད་ལུགས་དེ་བྱས་ཙང་བྱིན་གྱིས་བརླབས་པའི་བཀའ། འོན་ཀྱང་། བརྩམས་དུས་ཙམ་པ་དེང་དུས་མི་ལྟ་བུ་ཞིག་ན་བཀའ་ཟེར་མཁན་དེ་ཧ་གོ་ཡ་ལ་ཡོད་མ་རེད། སངས་རྒྱས་ཡ་ཡོད་མ་རེད། དེ་ཡ་ཡོད་མ་རེད་ཟེར་ན་འོ་ན་འགྲིག་ཤག་མཛད་མཁན་སུ་རེད་ཟེར་ན་གཡུ་ཐོག་པས་མཛད། རེད་པ། གཡུ་ཐོག་རྙིང་མ་གི་རྩ་བ་དེ་མི་རབས་13་བར་དུ་བརྒྱུད། རེད་པ། ཨ་ནི་གཡུ་ཐོག་གསར་མ་གི་ཐ་མ་ཐ་མ་འདི་ལ་འདི་བྲིས་ཟེར། རྩོམ། འོ་དེ་ཟེར། དེ་བཞིན་འགྲིག་འདུག་ད། ཕྱི་ནང་གསང་བ་འགྲིག་འདུག་ད། བཀའ་ཁས་ལེན་མཁན་ཡིན་ན། བཀའ་མ་རེད་ཟེར་ཁྱོད་རང་སྡུག་ད་གལ་བྱེད་དགོས་མ་རེད། བྱིན་གྱིས་བརླབས་པའི་བཀའ་ཡིན་པ་ང་ཚོས་ཁས་ལེན་གྱི་ཡོད། རེད་པ། ཁ་ཤས་ད་བཀའ་དང་བསྟན་བཅོས་དེ་གཏེར་མ་ཟེར་མཁན་འདི་ལ་རྩ་ཆེ་ཡོད་མ་རེད། གཏེར་མ་རེད། ད་ང་ཚོའི་དེ་གཏེར་མ་ཡིན། འོ་གཏེར་མ་རེད། གཏེར་མར་རྒྱུད་ཉུང་ཡོད། རེད་པ། ཡོད་པ་མ་ཚད་གཏེར་ལ་མི་ལོ་150་བཞུགས་པ་རེད། སྐྱོན་མི་འདུག་རེད་པ། ཁ་ཤས་གཏེར་ཡོད་ཁས་ལེན་མ་གཏེར་མ་ཟེར་མཁན་དེ་རྫུན་རེད། དེ་ཚོ་ཅིག་ཅིག་ཅིག་རེད། ཉན་ཉན་རེད། ཡང་སངས་རྒྱས་བཀའ་ཟེར་མཁན་དེ་ཡོད་མ་རེད་ཟེར་ན་འོ་ན་ད་ག་རེད། མཛད་མཁན་དེ་གཡུ་ཐོག་རྙིང་མ་རེད། གཡུ་ཐོག་གསར་མ་རེད། གཡུ་ཐོག་རྙིང་མའི་རྩ་བ་མཛད། གཡུ་ཐོག་གསར་མས་དེ་ལ་ལེགས་སྒྲིག་བྱས། མི་རབས་ད་རུང་དེའི་བར་དུ་ལ་མི་རབས་15་དུས་ཚོད་བྱས་ན་མི་མང་པོ་ཅིག་ལས་ཀ་བྱས་འདུག་ག་རྒྱུད་བཞི་འདི་གི་ཆེད་དུ་ལ་ལོ་ཆེན་བེ་རི་ཙ་ན་གི་དཔེ་མི་སྲིད་པའི་ཕྱག་ལས་གནང་ཡོད་རེད་ད། རྩ་བ་མང་པོ་ཅིག་ལོ་ཆེན་བེ་རི་ཙ་ནས་བསྣམས་ཕེབས་ཡོད་རེད་ད། རེད་པ། འོ། དེ་ནས་ད་ལྟ་ད་ཅིང་འདི་བྱུང་སོང་ག་དྲང་བའི་དབང་ཕྱུག་པ། དྲང་བའི་དབང་ཕྱུག་པ་གིས་གཏེར་ནས་བཞེས་འདུག་ཟེར་ནས་ལག་སྤྲོད་བྱས་ཡོད་ཀྱི་མ་རེད། གཏེར་ནས་བཞེས་ནས་ཞེ་པོ་སློབ་སྦྱོང་བྱས་ཡོད་རེད། སྡུག་ཤོས་ལས་ཁ་གསབ་རྒྱག་ཡོད་ཀྱི་རེད། ཟིན་བྲིས་རྒྱག་ཡོད་ཀྱི་རེད། མཆན་བཀོད་ཡོད་ཀྱི་རེད། དེ་ནས་ཨོ་རྒྱན་དར་མ་གྲགས། ཨོ་རྒྱན་དར་མ་གྲགས་པས་ད་ག་དེ་ནས་ཁོ་ནི་ཕོ་ཅོག་སྤྲད་མ་རེད། སློབ་སྦྱོང་ཞེ་དྲག་གནང་ཡོད་རེད། དེ་བཞིན་དུ་གཏེར་སྟོན་ཀུན་མཁྱེན་ཀྱང་སློབ་སྦྱོང་མང་མང་། གཡུ་ཐོག་གསར་མ་དེ་བས་ཀྱང་ཤོག་བྱས་ཙང་། ཐ་མ་ཐ་མ་དེ་ལ་ལེགས་སྒྲིག་མཛད་མཁན་དེ་ད་ལྟའི་འདི་གཡུ་ཐོག་གསར་མས་མཛད་པ་རེད་དེ། དེའི་ནང་ལོགས་ལ་མི་རབས་མང་པོ་གི་དེ་ཡོད་རེད། བློ་གྲོས། བྱས་ཙང་ངས་རྒྱ་སྐད་རྒྱ་གར་བྱེད་དུས་སློབ་ཕྲུག་ཚོ་ལ་集体智慧的结晶རེད་ཟེར་གྱི་ཡོད་དེ། 集体智慧的结晶། རེད་པ། མི་ཚོས་ག་རེ་ཟེར་དེ་黄帝内经འདི་འདྲ་རེད་ཟེར་གྱི་འདུག་བ། འདྲ་པོ་རེད་པ། འདུག་བཤད་ན་ད་ཀླན་ཀ་མི་འདུག་བ། ད་དེ་འདྲ་ཞིག་དུས་བོན་པོ་ཚོ་ང་ཚོ་བོན་པོ་ཡོད་རེད། བོན་པོའི་ཏན་ཏན་ཡོད་རེད་དེ། བ། རྒན་ལགས་ཀྱིས་གསུངས་མ་སོང་དེ། བོད་སྔ་རབས་བོད་རང་ཉིད་ཀྱི་དེ་ནི་མི་རིགས་འདི་གི་གསོ་རིག་གི་ག་རེ་ལག་ལེན་ལས་བྱུང་བའི་ཉམས་མྱོང་རིག་པ་ཡོངས་རྫོགས་ཐམས་ཅད་ཀྱི་གཞི་ཡོད། རེད་པ། དེ་ལ་བརྟེན་ནས་ད་ལྟ་ང་ཚོ་སྨན་གྱི་གཏའ་མ་དེ་ལ་ཆུ་རིང་ཤོས་དེ་གངས་ཀྱི་རྩེ་ཡིན་ན་ཆུང་ཆུང་ཅིག་རིང་པོ་ཅིག་བྱས། དེ་ནས་གཡས་ནས་ཅིག་གཡོན་ནས་ཅིག་འོ་ཆུང་ཆུང་རིང་ཤོས་དེ་བོན་གྱི་ཡིན་ནའི་འདྲ་འདུག་བོད་པ་རྙིང་པ་གི་ཡིན་ནའི་འདྲ་འདུག་བོད་ས་མཐོའི་སྟེང་གི་དེ་ནི་འགྲོ་བ་མིའི་རིགས་ཀྱི་བྱུང་བ་གི་སྐབས་ཀྱི་གནས་ཚུལ་ནས་བྱུང་བ་ཡིན་ན་འདྲ། འོ་དེ་ཡིན་གསུངས་པ་རེད་རྒན་ལགས་ཀྱིས། རེད་པ། འོ་གཏའ་མ་དེ་ཡི་དང་པོ་མཛུབ་ཁྲིད་དངོས་གནས་རང་དགོངས་པ་དེ་བྱེད་མཁན་རྒན་ཚེ་ནག་རིན་པོ་ཆེ་རེད། ཡོད་རེད། ཁས་ལེན་ཡོད། བྱས་ཙང་བོན་པོ་ཚོས་སྐད་ཞེ་དྲག་རྒྱག་མ་རེད། དེ་ཡོད་རེད། ཁྱེད་རྣམ་པ། འབུམ་བཞིའི་ནང་དོན་དེ་ཡོད་རེད། འབུམ་བཞི་ཟེར་མཁན་དེ་ཡོད་ན། ཡིན་ནའི་དེ་འདྲའི་འབུམ་བཞི་དེ་སྔར་གྱི་འབུམ་བཞི་དེ་མ་རེད། ངས་བལྟས་ན་རྩ་ནས་མ་རེད། ཁྱོན་ནས་མ་རེད། འབུམ་བཞི་བྱུང་ཡོད་ཀྱི་རེད། རེད་པ། ངའི་གསོ་རིག་ལོ་རྒྱུས་ཟེར་ག་བྱས་པ་དེའི་ནང་ལ་ཡོད་ལ་ནི་ང་རའི་རྩོམ་གཅིག་གི་ནང་ལ་ཡོད་རེད། འབུམ་བཞི་ཏན་ཏན་བྱུང་ཡོད་རེད། ང་ཁས་ལེན། 100%་ཁས་ལེན། ངས་འབུམ་བཞི་ཟེར་མཁན་དེ་ཡོད་མ་རེད་ཟེར། དེ་འདྲ་ཟེར་གི་མེད། བྱུང་ཡོད་ཀྱི་རེད། ཡིན་ནའི་ང་ཚོ་ད་ལྟ་མཇལ་ཡས་མི་འདུག་དུས་ཚོད་གཏུམ་ནག་དེ་འདྲ་བྱེད་ང་རེད། འཐབ་རྩོད་རྣོ་ངར་ཅན་དེ་འདྲ་བྱེད་ང་རེད། ཉམས་ཚར་རེད་འབུམ་བཞི། དེ་འདྲའི་དེ་ཡིན་ས་མ་རེད། རེད་པ། བྱས་ཙང་འབུམ་བཞི་སྔར་གྱི་འབུམ་བཞི་ཡོད་པ་གི་ནང་དོན་རྩ་བ་འདིའི་ནང་ལ་ཡོད། བླངས་ཡོད། ཡིན་ནའི་ག་ན་ཡོད་ཤེས་ཀྱི་མ་རེད། མཁས་པ་ཆེན་པོ་རྒྱ་གཞུང་ནས་བླངས་དེ་ག་ན་བཞག་འདུག་ཧ་གོ་གི་མི་འདུག་ཡང་འབུམ་བཞི་ག་ན་སླེབས་ཡོད་ག་པར་ཧ་གོ་གི་རེད། རེད་པ། ཡོད། བྱས་ཙང་བོན་པོ་ཚོས་སྤྲོ་ལངས་དགོས་མ་རེད། ཐུགས་ཕངས་དགོས་མ་རེད། ཡོད་རེད་དེ། ང་ཚོའི་མཉམ་པོ་རེད་དེ། རེད་པ། ཡིན་ནའི་འདི་འབུམ་བཞི་ཆ་ཚང་རེད་ཟེར་ན། རྩ་ རྩ་ནས་མ་རེད། འོ་ཡ། ད་དེ་འདྲ་བྱས་ནས། གོ་བ་འདུག་སེ་ལེན་གྱི་ཡོད་ཨ། ང་རང་ངོས་ནས་བྱས་ན་རྒན་རིན་པོ་ཆེ་གིས་འོ་དེ་འདྲ་བྱས་ནས་འགྲེལ་བཤད་སྐྱོན་གྱི་འདུག་རེད་བ། བློ་ལ་བབ་ཆེ་པོ་ཅིག་རེད། སུ་ལ་བཤད་ནའི་འགྲིག་གི་ཡོད་རེད་ད། བཀའ་ཁས་ལེན་མཁན་ཡིན་ན་བཀའ་རེད། བྱིན་གྱིས་བརླབས་པའི་བཀའ་ཡིན། རེད་བ། གཏེར་མ་གི་བརྒྱུད་པ་དེ་ཡོད། བཀའ་ཁས་ལེན་མི་ལེན་མཁན་དེ་ནི་གཡུ་ཐོག་པས་མཛད་པ་རེད། འོ་དེ་རེད། འབུམ་བཞིའི་ནང་དོན་ལ་སོགས་པ་གང་ལྟར་བོད་སྔ་རབས་ཟེར་དུས་དེ་ནི་གཡུ་ཐོག་གི་སྔོན་ཁྲི་སྲོང་གི་སྔོན་ཐ་ན་གཉའ་ཁྲི་བཙན་པོའི་སྔོན་གྱི་སྐབས་ལ་མི་བྱུང་བ་གི་དེ་ནི་རྒྱལ་ཕྲན་སིལ་བུ་12་དང་40་དང་དེ་དག་སྐབས་ཀྱི་སྐབས་ལ་ལག་ལེན་ག་རེ་བྱས་ནས་དེ་ཚོའི་ཉམས་མྱོང་ཡོངས་རྫོགས་འདིའི་ནང་ལ་ཡོད། འོ་འདུག་སེ་བྱས་ནས། འགྲེལ་བཤད་འདུག་སེ་སྐྱོན་གྱི་འདུག་ཨ། དེ་ལྟར་དུ་ཟེར་གྱི་ཡོད། ངའི་སློབ་ཕྲུག་ཚོ་ལས་ད་ཡིན་ནའི་ཁས་ལེན་ན་མ་ལེན་གལ་མི་འདུག་ང་རང་གང་ལྟར་འགྲེལ་བཤད་རྒྱག་ཡས་བྱོས། ཁྱེད་རྣམ་པ་ལ་ཡིན་སོ་སོ་ལ་འགྲེལ་བཤད་རྒྱག་གི་རེ་རེ་གོ་བ་རེད་ད། ཆགས་ཞེན་ལ་མ་འགྲོ་བ་བྱེད། རིག་གནས་སྤྱི་ལ་ཁ་ཐུག་ལ་བཞག་ཡས་བྱེད། རེད་པ། འོ་དེ་ཙམ་དུ་མི་རབས་13་བར་དུ་བརྒྱུད་པའི་ལག་ལེན་མན་ངག་གི་ཟུར་རྒྱན། རྗེ་ཉིད་ཀྱི་སྐུ་ཚེ་ཧྲིལ་པོར་སྨིན་བྱེད་ལག་ལེན་ད་དེ་གཡུ་ཐོག་གསར་མ་ལ་ཟེར་གྱི་ཡོད་རེད་ད། ལག་ལེན་གྱི་ཉམས་མྱོང་དེ་ཀྱང་ཚང་མ་དེ་ན་ཡོད་རེད་ད་ཡང་། རེད་པ། འོ། སྐུ་ཚེ་ཧྲིལ་པོར་ད་ཁོང་གཡུ་ཐོག་གསར་མ་སྨན་པ་རང་བྱས། ཞིབ་འཇུག་བརྒྱུད་སྤེལ་གནང་བའི་ཉམས་མྱོང་གི་གདམས་པ་མང་པོ་ཁ་གསབ་མཛད་གནང་སྟེ་མཛད་པ་ཡིན། འོ་ད། དེ་རེད། ད་ད་རུང་འོ་དེ་སྐད་ཆ་འདི་གསལ་བཤད་ཅིག་ད་ལྟ་བོད་ཀྱི་རིག་གནས་ཀྱི་སྐད་ཆ་སྲོལ་རྒྱུན་གྱི་རིག་གནས་ཀྱི་བཤད་ཚུལ་ལྟར་བྱས་ན་སྐད་ཆ་འདི་ཡང་ལབ་རྒྱུ་ཡོད་མ་རེད་ཨ། ཡིན་ན་ཡང་སྐད་ཆ་འདི་བཤད་དགོས་ས་འདུག་མི་འདུག་ཟེར་མ་གཏོགས་རེད་པ། དེར་མ་ཟད་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་བཤད་ཚུལ་ལྟར་བྱས་ན་རྗེ་བཙུན་གཡུ་ཐོག་པས་རྒྱུད་བཞི་རྩོམ་སྒྲིག་མཛད་པའི་ཚེ་ཐ་མལ་པའི་ཤེས་རབ་རང་ག་བ་ཞིག་ལ་བརྟེན་ནས་མཛད་པ་ཞིག་ནི་མ་ཡིན་ཏེ། འདི་ངའི་སྐད་ཆ་ཡིན་རེད་པ། ང་ཚོའི་ད་ལྟའི་ཤེས་རབ་དང་གང་གང་པར་པིར་གྱི་ཐ་མལ་པའི་ཤེས་རབ་དེ་འདྲ་ཅིག་གིས་མཛད་པ་ཅིག་དངོས་གནས་དྲང་གནས་ཡིན་ས་མ་རེད། རེད་པ། དེ་དུས་བརྟག་དཔྱད་ནི་མེད། བརྟག་དཔྱད་ནི་ཅི་གས་བྱས་ཡོད་མ་རེད། ཧྲེ་ཡན་ཟེར་གི་རེད་པ། དངོས་པོའི་གནས་ལུགས་ཚང་མ་འདི་ཤེས། སྐྱེས་ཚད་ཐམས་ཅད་སྨན་དུ་གོ་ཞིང་། མིའི་ལུས་ཀྱི་གནས་ལུགས་སེམས་ཀྱི་གནས་ལུགས། རྩ། རུས་པ། ཆུ་བ། རྒྱུས་པ། རྡོ་རྗེ་ལུས་ཀྱི་གྲོང་ཁྱེར་གྱི་གནས་ལུགས་ཕྱི་ནང་གསང་གསུམ་ཚང་མ་ནད། ག་འདྲ་བྱས་ནས་མཛད་པ་འདྲ་དེ། ཐ་མལ་པའི་ཤེས་པ་ཅིག་གིས་ག་གོ་རེད། ད་ང་ཚོ་སྐད་ཆ་ངོ་མ་བཤད་ནས་དྲང་པོ་བཤད་དགོས་པ། བྱས་ཙང་། རྩོམ་སྒྲིག་མཛད་པའི་ཚེ་ཐ་མལ་པའི་ཤེས་རབ་རང་ག་བ་ཞིག་གིས་དེ་ནི་བརྟེན་ནས་ནི་མཛད་པ་ཞིག་མ་ཡིན་ཏེ། དེ་རྩོམ་པའི་ཚེ་ན་གཡུ་ཐོག་པར་ད་འདི་སྲོལ་རྒྱུན་གྱི་རེད་ད་ལ། འོ་དེ་ཡང་སྐད་ཆ་དེ་བདེ་གཤེགས་སྨན་གྱི་བླ་མས་དངོས་སུ་ཞལ་གཟིགས་ལུང་བསྟན་དབུགས་དབྱུང་རྒྱུད་བྱིན་གྱིས་བརླབས་ཏེ། ཐུགས་རྒྱུད་ངོ་བོ་དབྱེར་མེད་དུ་གྱུར་པའི་སྒོ་ནས་མཛད་པ་ཞིག་ཡིན། འོ་དེ་རྒན་ལགས་དགོངས་པ་རེད། ཁྱེད་ཚོ་ག་འོ་དེ་ཨ་ལ་ད་ཡང་དེ་ཕྱི་ནང་གསང་གསུམ་ཟེར། སྐབས་དེ་དུས་ཡང་ཕྱི་ནང་གསང་གསུམ་སྐད་ཆ་བཤད་རྒྱུ་ག་ཤ་ད་ལྟ་ད་དེ་བས་ཀྱང་ཕྱི་ནང་གསང་གསུམ་བཤད་དགོས་ཀྱི་རེད་པ། འོ་འདུག་སེ་རེད། ད་དེ་ཡོངས་གྲགས་ཡང་དེ་ཞེ་པོ་བཤད་སོང་ཁ་ཆེར་འགྲོ་གི་མ་རེད་ད། ཁས་ཁོ་ར་མི་ལེན། འོ་ཁས་མ་ལེན་ཚར་རེད། རེད་བ། འོ་འདུག་སེ་ཡིན་ཨ། གཡུ་ཐོག་པའི་ཐུགས་ཡོངས་སུ་དག་པའི་སྣང་ངོར་ཟེར་ཏེ། འོ་ཐུགས་ཡོངས་སུ་དག་པའི་སྣང་ངོར་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་དང་དེའི་གཞལ་ཡས་ཁང་དུ་འཁོར་རྣམ་པ་བཞི་ལ་སྤྲུལ་པའི་དྲང་སྲོང་རྣམ་གཉིས་ཀྱིས་ཞུ་བ་ཞུ་ལན་གྱི་ཚུལ་དུ་མཛད། རིག་པའི་ཡེ་ཤེས་དང་ཡིད་ལས་སྐྱེས། འོ་ཡོད་པ་ད་ལྟ་ང་ཚོ་རྒྱུད་བཞི་ལམ་སང་ཐོན་ཡོང་གི་རེད་པ། འོ་བསྟན་པ་སོགས་དག་པའི་གཟིགས་པ་ལྟར་གཟིགས་པར་སྣང་བར་གྱུར། གཡུ་ཐོག་པའི་དག་པའི་གཟིགས་པར་སྣང་བ་ཇི་བཞིན་དུ་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་བཀའ་དངོས་དང་ཁྱད་མེད་པར་མཛད། ད་རྒྱུད་བཞིའི་བཟོ་ལྟ་དེ་བཀའ་ཡི་བཟོ་ལྟ་རེད་ད། རེད་པ། ཕུན་སུམ་ཚོགས་པ་ལྔ་ལྡན། ང་ཚོས་འདི་ཟེར་གི་བ། བཀའ་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྒོ་ནས་བསྟན། བསྟན་བཅོས་ཐམས་ཅད་རྩིས་འགོ་ཡན་ལག་ལྔ་ཡི་སྒོ་ནས་བརྩམས། འོ་འདི་བཀའ་ལྟར་དུ་བྱས་ཙང་མང་པོ་ཅིག་འདི་སྐད་བཏགས་ཟེར་འདི་ག་རེ་ཁྱོད་ཚོས་འདི་ཟེར། འོ་རྒྱུ་མཚན་ཡོད་རེད། བྱས་ཙང་འདི་ད་རྒན་ལགས་ལྷན་རྒྱས་ང་ཚོ་ད་ལྟ་བོད་སྨན་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་གྱི་སྐྱེ་བ་བླངས་ཚར་དུས་འདི་དང་བྲལ་ཡས་ད་བཤད་ཀྱི་མ་རེད། རེད་པ། འདི་བསོད་ནམས་ཡོད་རེད། བྱེད་དུས་འདི་བཤད་དགོས་རེད་ད། བཤད་དུས་ཙམ་པ་དྲག་པོ་ཅིག་གསུང་རོགས་བྱེད་ཨ། ཟུར་གཅིག་མཐོང་དེ་ལ་བརྟེན་ནས་པ་ད་ཁོ་ར་གནམ་ས་བླ་འོག་འགྱུར་བ་དེ་འདྲ་བཤད་སོང་ན། འགའ་ཤས་བློ་ལ་འགྲོ་གི་རེད། འགའ་ཤས་འགྲོ་གི་མ་རེད། མ་འགྲོ་ན་ཆོ་ཡོད་མ་རེད། ད་དུང་འདི་འདྲ་ཚུགས་འདུག་ག་ད་འདི་བཟོས་ན་ཡག་པོ་མི་འདུག་ངས་བལྟས་ན་ཨ། ད་ཡིན་ནའི་ཡང་རྦད་དེ། དེང་དུས་ཀྱི་ལྟ་བ་བྱས་ནས་སྔར་གྱི་ཤེས་ཚད་ཐམས་ཅད་དགག་པ་རྒྱག་ཐུབ་ན་འདི་དཔེ་མ་སྲིད་ཁག་པོ་རེད། མཁས་པ་རེད་ཟེར་མཁན་ཡང་ལྟ་བ་ཁ་ཅིག་འདུག་ག་དེ་ཡིན་ནའི་དེ་འགྲིག་ཡོད་རེད། དེ་ལ་བརྟེན་ནས་ཁ་ཤས་སམ་བྷོ་ཊ་ཡོད་མ་རེད། གཡུ་ཐོག་རྙིང་མ་ཡོད་མ་རེད། ཅི་ཅི་སྲོང་བཙན་སྒམ་པོ་ཡོད་མ་རེད། གང་ཡང་ཡོད་མ་རེད། ག་རེ་ཡོད་རེད་ཟེར་ན་ང་གཅིག་པོ་ཡོད་རེད། དེ་འདྲའི་བཟོ་ལྟ་འདུག་ག་ད་དེ་སུ་རེད། དེ་མཁས་ཤོས་རེད་ད། འཇིག་རྟེན་མིས་མི་ཟེར་མཁན་སྐད་ཆ་དེ་ཟེར་དུས་ད་དེ་མཁས་ཤོས་རེད། དེ་དེ་འདྲས་འདུག་ག་ད་ཡིན་ནའི་མི་དེང་དུས་བྱས་ན་ཕྱི་རྒྱལ་ཟེར་བ་རེད་པ། ད་ནུབ་ཕྱོགས་ཀྱི་བསམ་བློའི་སྐད་ཆ་དང་བྱས་པ་ཡིན་ན་དེ་ཡག་པོ་རེད་ཟེར་འདུག་ག 创新 བ། 提出新的观点 ཟེར་བ། ལྟ་བ་གསར་པ་བཏོན་པ་རེད། ལྟ་བ་གསར་པ་ལ་ཁུངས་ལུང་ཡོད་པ་ལབ་པ། རེད་པ། ལྟ་བ་གསར་པ་ཟེར་ན་རྫུན་མ་རྐྱང་རྐྱང་གསར་པ་བཤད་པ་ཡིན་ན་དེ་ཡག་པ་གང་ཡིན་གྱི་མ་རེད་པ། དངོས་གནས་བྱས་ན། འོ་ཡ། ད་འདི་རོབ་ཙམ་ཅིག་ཡིན་ཨ། དེ་ཁྱེད་རྣམ་པ་དཔྱད་པ་གནང་རོགས་གྱིས། རེད་བ། དཔྱད་པ་བྱེད་རོགས་གྱིས། འོ་འདུག་ཟེར། གང་ལྟར་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འདི་འོ་འདུག་བ། སྐད་ཆ་གཅིག་པ་རེད། ད་མི་ཟེར། རེད་བ། འོ་ད་ངའི་སློབ་ཕྲུག་ཚོ་ལ་ད་ལྟ་བཤད་དུས་ཙམ་པ་འདི་འདྲས་སུ་ཁྲིད་ཀྱི་ཡོད། ད་ལྟ་ཁ་སང་ཤོད་ད་ལོ་ཁ་ཤས་ཀྱིས་ཁྲིད་པ་རེད། འདི་ཁྲིད་གསུང་གི་འདུག་བ། ད་ལྟ་ང་ཚོ་ལྕགས་པ་ཕྲུག་ཁོ་ཚོ་ག་རེ་ཟེར་དེ། རྒྱུད་བཞི་ངོ་སྤྲོད་བྱེད་རོགས་གྱིས་ཟེར་བ། ག་རེ་ཟེར། 经典解析 ཟེར་ན་གྱིས། འོ་ངས་འདི་འདྲས་བྱེད་དུས་སློབ་ཕྲུག་གསར་པ་ལ་འདི་ཡག་པོ་ཡོད་ས་རེད། ད་རུང་ལོ་གཉིས་པ་དེ་ལ་བཀོད་སྒྲིག་བྱེད་ཀྱི་འདུག་བ། ཁོ་ཚོ་གཞི་ནས་ཅིག་ཨོ་ད་རྒན་ལགས་རྒྱུད་བཞི་ག་འདྲ་ཡིན་མིན་ཏོག་ཙམ་ཧ་གོ་སོང་ཟེར་གྱི་འདུག་སློབ་གྲྭ་ད་འགྲིག་ཤག་ཟེར་གྱི། ཨ་ནི། ངས་སྐད་མིད་པ་ཀག་ཀག་སྐད་རྒྱབ་པ་ད་འགྲིག་ཤག་ཟེར་གྱི། རྒྱུད་བཞི་ག་འདྲ་ཡིན་མིན་ད་ཏོག་ཙམ་ཧ་གོ་སོང་ཟེར་གྱི་འདུག་སློབ་གྲྭ་ལོ་གཉིས་པ་སླེབས་དུས་རེད་བ། འོ་ད་རྒན་ལགས་ཚོ་གིས་ང་ཚོ་ག་འདྲ་སེ་གསུང་དགོས་ས། འོ་འདི་ངའི་ཟེར་ཡ་འདི་ད་འདྲ་ཟེར། རྒན་ཚེ་རིང་རིན་པོ་ཆེ་ང་ཚོའི་འོ་དགེ་རྒན་རྩ་བའི་དེ་ནི་ཡོན་ཀྲང་རེད་བ། འོ་མཁས་པའི་དབང་པོ་ངོ་མ་ད་རྒྱུ་མཚན་གནས་ལུགས་ཅན་རེད་བ། འོ་དེ་འདྲ་ཅན་གསུང་གི་འདུག་འདུག་སེ་བྱས་ནས་བཤད་ཀྱི་ཡོད། འོ་ད་དེ་ནས་མ་ཁྱེད་རྣམ་པ་ལ་དགོས་པ་མི་འདུག་ཨ། དེ་རོབ་ཙམ་ཞུ་དགོས་མཁན་ཞིག་འདུག་དེ་རྒྱུད་བཞི་རྒྱུད་བཞི་ག་འདྲ་ཡིན་མིན་དེ་རེད་བ། འོ་ད་དེ་དགོས་པ་དགོས་ས་མ་རེད།